ད་གལ་སྲིད་ང་རང་ཚོ་ཡར་ལངས་པ་དང་ང་རང་ཚོ་མི་ཚེ་ནང་ལ་ཁ་པར་མེད་པ་བྱས། བརྙན་འཕྲིན་མེད་པ་བྱས། ཚགས་པར་མེད་པ་བྱས། དྲ་རྒྱ་དེ་གའི་ལ་སོགས་པ་མེད་ན་ང་རང་ཚོའི་མི་ཚེ་ག་འདྲ་འདྲ་བོ་ཅིག་ཡོང་ས་རེད། ཁྱེད་རང་བསམ་བློ་ཅིག་བཏང་ཐུབ་ས་རེད། དཔེ་ཁག་པོ་རེད་བ། ད་དེང་སང་དུས་ཚོད་སྐབས་སུ་ང་ཚོ་ཡར་ལངས་པ་དང་དང་པོ་དེ་ལ་ཡ་ག་རེ་བྱེད་ཀྱི་རེད། ཁ་པར་འདུག་བཞིན་སྔོག་དགོས་རེད་བ། ཨ་ནི་ཁ་པར་སྔོག་བྱས། ཨ་ནི་གནས་ཚུལ་འདྲ་མ་འདྲ་དེ་འདྲ་ཅིག་ལྟ་ཡ་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ཡ་ཅིག་ཨ་རི་ལ་ཡ་ག་རེ་བྱུང་ཤག་དེ་ང་རང་ཚོ་ཁ་པར་ལ་ལྟ་ཡ་ཡོད་རེད། རེད་བ། བོད་ནང་ལ་ཡ་ག་རེ་བྱུང་ཤག་དེ་ང་རང་ཚོ་ཁ་པར་ལ་ལྟ་ཡ་ཡོད་རེད་བ། ད་ཁ་པར་བྱས། བརྙན་འཕྲིན་བྱས། ཚགས་པར་བྱས། དྲ་རྒྱ། ད་འདི་གས་ཀྱི་བརྒྱུད་བྱས་ང་རང་ཚོ་ལ་ཡ་གནས་ཚུལ་ཅིག་རག་གི་ཡོད་རེད་བ། ད་འདི་ལ་ཡ་ག་རེ་ལབ་དགོས་རེད་ལབ་ན། ཨ་ནི་བརྒྱུད་ལམ་ལབ་བྱས་ལབ་ཀྱི་ཡོད་རེད། ད་སློབ་ཚན་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན་བརྒྱུད་ལམ། ད་སློབ་ཚན་འདིའི་ནང་ལ་ང་རང་ཚོ་གཙོ་བོ་གཙོ་བོ་ག་རེ་སྦྱང་གི་རེད་ལབ་ན། བརྒྱུད་ལམ་ཅིག་བཟོ་ཆེད་ལ་ཡ་ཨ་ནི་དགོས་མཁོ་ག་རེ་ག་རེ་ཡོད་མེད། ད་འདི་དང་མཉམ་དུ་ཨ་ནི་བརྒྱུད་ལམ་གྱི་བརྒྱུད་བྱས་རེད་བ། ཨ་ནི་ང་རང་ཚོ་གི་མི་ཚེ་ནང་ལ་ཡ་ཤུགས་རྐྱེན་ག་རེ་ག་རེ་ཐེབས་ཀྱི་རེད། ད་འདིའི་སྐོར་ལ་སྦྱང་གི་རེད། ད་ང་རང་ཚོ་བརྒྱུད་ལམ་ལབ་པའི་སྐབས་སུ་ག་རེ་ནས་གོ་ཆོག་གི་རེད་བ། ད་དཔེར་ན་ཆ་བཞག་ན་ང་རང་ཚོ་གྲོང་གསེབ་སྡེ་བ་ལ་ཡ་ཅིག་ད་དུང་ཡིན་ནའི་རེད་བ། བརྙན་འཕྲིན་ང་རང་ཚོ་ལྟ་བསྡད་ཀྱི་ཡོད་རེད་བ། ད་བརྙན་འཕྲིན་བརྒྱུད་བྱས་ང་རང་ཚོ་གནས་ཚུལ་མ་འདྲ་བ་མང་པོ་ཅིག་གོ་ཡ་ཡོད་རེད་བ། ད་འདི་ནང་བཞིན་ད་དེང་སང་ང་རང་ཚོ་ཁ་པར་ཡོད་རེད་བ། མི་ཚང་མ་ལ་ཡ། ཨ་ནི་ཁ་པར་བརྒྱུད་བྱས་ཨ་ནི་གནས་ཚུལ་ཡར་མར་འདུག་བཞིན་ང་རང་ཚོ་བཏང་རེས་བྱེད་ཀྱི་ཡོད་རེད་བ། ད་འདི་ཨ་ནི་བརྒྱུད་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ད་ག་ནང་བཞིན་མི་ཁ་ཅིག་ཞོགས་པ་ལངས་པ་དང་ཚགས་པར་ཀློག་ཡ་གི་གོམས་གཤིས་དེ་ཡོད་རེད་བ། ཨ་ནི་ཚགས་པར་འདི་ཨ་ནི་བརྒྱུད་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དམིགས་བསལ་གྱི་དེང་སང་དུས་ཚོད་སྐབས་སུ་ཨ་ནི་ཚགས་པར་བྱས། དྲ་རྒྱ་བྱས་རེད་བ། ཨ་ནི་བརྙན་འཕྲིན་བྱས། ད་འདི་གི་བརྒྱུད་བྱས་ཨ་ནི་མི་ཁྲི་འབུམ་ལ་ཡ་ཅིག་གནས་ཚུལ་ཅིག་འདུག་བཞིན་གོ་གི་ཡོད་རེད་བ། ད་འདི་གས་ཀྱི་བརྒྱུད་ལམ་ལ་ཡ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱལ་ཁབ་བརྒྱུད་ལམ་ལབ་བྱས་ལབ་ཀྱི་ཡོད་རེད། ད་ང་རང་ཚོའི་གི་མི་ཚེ་ནང་ལ་དེང་སང་དུས་ཚོད་སྐབས་སུ་དམིགས་བསལ་གྱི་དུས་རབས་21་སྐབས་སུ་ལ་ཡ་ཅིག་འཕྲུལ་ཆས་རིགས་དེ་མེད་པ་ཡིན་ན་ཨ་ནི་ང་རང་ཚོའི་མི་ཚེ་འདི་ག་འདྲ་འདྲ་བོ་ཅིག་ཆགས་ས་རེད། འདི་ཁྱེད་རང་ཚོ་བསམ་བློ་བཏང་ཐུབ་ས་རེད། དཔེ་ཁག་པོ་རེད་བ། བྱས་ཙང་ད་ང་རང་ཚོའི་གི་མི་ཚེ་ནང་ལ་འཕྲུལ་ཆས་རིགས་དེ་མེད་པ་ཡིན་ན་ང་རང་ཚོའི་གི་གནས་ཚུལ་ཅི་ཡང་ང་རང་ཚོ་གི་གོ་ཐུབ་ཀྱི་མ་རེད། རེད་བ། ད་འདི་འདྲའི་མི་ཚེ་ཅིག་སྐྱེལ་ཡ་དེ་ཞིག་ཁག་པོ་ཡོད་རེད་བ། ད་ང་རང་ཚོའི་གི་ནི་སློབ་ཚན་འདི་གི་རེད་བ། བརྗོད་གཞི་དང་པོ་འདི་ག་རེ་ཆགས་བསྡད་ཀྱི་རེད་ཟེར་ན། བརྒྱུད་ལམ་དང་འཕྲུལ་རིག་ད་འདི་ནང་ལ་གཙོ་བོ་དེ་ང་རང་ཚོས་ག་རེ་སྦྱང་གི་རེད་ཟེར་ན། ཨ་ནི་བརྒྱུད་ལམ་དང་འཕྲུལ་རིག་སོགས་ལ་འགྱུར་བ་ག་རེ་ག་རེ་ཐེབས་ཡོད་མེད་དེའི་སྐོར་ལ་སྦྱང་གི་རེད། ད་དེང་སང་ང་རང་ཚོ་ལ་ཡ་གནས་ཚུལ་མང་ཆེ་བ་འདྲ་བོ་ཅིག་ད་ཡུ་ཊུབ་རེད། རེད་བ། ངོ་དེབ་རེད། འདི་གའི་ཆ་ཚང་ཅིག་དྲ་རྒྱ་ནས་ཆགས་བསྡད་ཀྱི་ཡོད་རེད་བ། ད་བརྒྱུད་ལམ་འདི་གའི་འདུག་བཞིན་རེད་བ། ཨ་ནི་གསར་པ་སླེབས་བྱས་ལོ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་མ་རེད། ལོ་30་ལྷག་ཅིག་འགྲོ་གི་ཡོད་རེད། ད་ཡིན་ནའི་བརྒྱུད་ལམ་འདི་གས་ཀྱི་བརྒྱུད་བྱས་ང་རང་ཚོ་ལ་ཡ་འཛམ་གླིང་ཡོངས་ཀྱི་གནས་ཚུལ་དེ་ཡོད་རེད་བ། སྐར་མ་ཁ་ཤས་ནང་ལ་ང་རང་ཚོ་ལ་ཡ་རག་ཐུབ་ཀྱི་ཡོད་རེད། ད་བརྒྱུད་ལམ་འདི་བེད་སྤྱོད་བཏང་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། དེ་ལ་དཔག་པའི་ཆེད་འཕྲུལ་ཆས་རིགས་དེ་ལ་ཡ་ཨ་ནི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་ཀྱི་ཡོད་རེད། ད་ང་རང་ཚོའི་བརྒྱུད་ལམ་ལབ་པའི་སྐབས་སུ་ལ་ཡ་ཅིག་སྣ་ཁ་གཉིས་འདྲ་བོ་ཅིག་བཤད་ཀྱི་ཡོད་རེད། རེད་བ། གཅིག་དེ་ང་རང་ཚོ་གི་པར་སྐྲུན་གྱི་བརྒྱུད་ལམ། ད་འདིའི་ནང་ལ་གཙོ་བོ་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཚགས་པར་དང་བརྙན་དེབ་དེ་གས་སླེབས་ཀྱི་ཡོད་རེད། རེད་བ། ཨ་ནི་གཞན་པ་དེ་ང་རང་ཚོ་ག་རེ་ཟེར་ལབ་ན། ཨ་ནི་གློག་འཕྲུལ་གྱི་བརྒྱུད་ལམ། རེད་བ། ད་འདིའི་ནང་ལ་གཙོ་བོ་ག་རེ་ག་རེ་སླེབས་ཀྱི་རེད་ཟེར་ལབ་ན། ད་དེང་སང་གི་བརྙན་འཕྲིན་དེ་རླུང་འཕྲིན་བྱས་དེ་གས་དེ་གས་ཆ་ཚང་ཅིག་སླེབས་ཀྱི་ཡོད་རེད། ད་དེ་ནས་མར་ངེད་ཀྱིས་པར་ཁ་ཤས་ཤིག་སྟོན་གྱི། ད་པར་འདི་གས་ལ་ཡ་གཟིགས་ཡ། ད་པར་འདི་གས་ཆ་ཚང་ཅིག་ག་རེ་ཟེར་ན། ཨ་ནི་བརྒྱུད་ལམ་གྱི་འཕྲུལ་ཆས་རིགས་ཅིག་ཡོད་རེད་པ། ད་འདི་གས་ལ་ཡ་ཅིག་ཨ་ནི་འགྱུར་བ་ག་རེ་ག་རེ་ཕྱིན་ཡོད་མེད། ད་འདི་གི་པར་འདི་གས་ཆགས་བསྡད་ཀྱི་ཡོད་རེད། ད་སྔོན་མ་དུས་ཚོད་ཅིག་སྐབས་སུ་ཨ་ནི་གནས་ཚུལ་འདི་གས་དེ་མང་ཆེ་བ་འདྲ་བོ་ཅིག་ང་རང་ཚོའི་བརྒྱུད་ལམ་ག་རེ་བརྒྱུད་བྱས་ང་རང་ཚོ་ལ་ཡ་གོ་ཡོང་གི་རེད་ཟེར་ལབ་ན། ཨ་ནི་ཚགས་པར་རེད། རེད་པ། རླུང་འཕྲིན་རེད། ད་བརྙན་དེབ་འདི་གས་བརྒྱུད་བྱས་ང་རང་ཚོ་ལ་ཡ་གནས་ཚུལ་དེ་གོ་ཡོང་གི་ཡོད་རེད། ད་ཡིན་ནའི་དེང་སང་དུས་ཚོད་སྐབས་སུ་རེད་པ། འཕྲུལ་རིག་རེད། འཕྲུལ་ཆས་རེད། ད་འདི་གས་བརྒྱུད་བྱས་ང་རང་ཚོ་ལ་གནས་ཚུལ་འདི་གས་དེ་གོ་ཡོང་གི་ཡོད་རེད། ད་མ་འོངས་པ་ལ་ཡ་ད་དུང་རེད་པ། ད་འཕྲུལ་ཆས་དང་འཕྲུལ་རིག་འདི་གས་དེ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། ད་དུང་ཡིན་ནའི་ད་མ་འོངས་པ་ལ་ཡ་ཅིག་རེད་པ། འཕྲུལ་ཆས་འཕྲུལ་རིག་གསར་པ་འདི་འདྲས་བརྒྱུད་བྱས་ཨ་ནི་ང་རང་ཚོའི་བརྒྱུད་ལམ་འདི་འདྲས་གོ་མ་སྲིད་པ་མ་རེད། ད་དེང་སང་དུས་ཚོད་སྐབས་སུ་ཨ་ནི་ཚགས་པར་རེད། བརྙན་དེབ་རེད། རླུང་འཕྲིན་རེད། ད་འདི་གས་བེད་སྤྱོད་བཏང་མཁན་དེ་ཧ་ལམ་ཧ་ལམ་ད་ཉུང་རུ་ཕྱིན་ཡོད་རེད། ད་དེང་སང་ང་རང་ཚོ་གི་གནས་ཚུལ་མང་ཆེ་བ་འདྲ་བོ་ཅིག་ཨ་ནི་ག་བ་ནས་མཁོ་སྒྲུབ་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་དྲ་རྒྱ་རེད། རེད་བ། སྤྱི་ཚོགས་དྲ་ལམ་གྱི་བརྒྱུད་བྱས་ང་རང་ཚོ་གི་གནས་ཚུལ་འདི་གས་དེ་མཁོ་སྒྲུབ་བྱེད་ཀྱི་ཡོད་རེད། ད་འདི་གས་ཆ་ཚང་ཅིག་ག་རེ་བྱས་ནས་རེད་ལབ་ན་རེད་བ། འཕྲུལ་རིག་འདི་གས་དེ་ཡར་རྒྱས་འགྲོ་གི་ཡོད་རེད། ད་འདི་གི་བརྒྱུད་ལམ་གྱི་སྤུས་ཀ་ཡིན་ཅེས་རེད་པ། ད་ཁོ་རང་ཚོས་ཀྱི་ཡར་རྒྱས་བཏང་གི་ཡོད་རེད། གནས་ཚུལ་འདི་གས་དེ་གང་ཐུབ་ཐུབ་ཅེས་རེད་པ། གོ་བདེ་བོ་བཟོས་རེད་པ། ཨ་ནི་འདིའི་ནང་ལ་ད་དགོས་ངེས་འདི་གས་ཤུགས་ཆེན་པོ་ཞེ་པོ་ཅིག་ཁོ་རང་ཚོ་བཅུག་ཡོང་གི་འདུག་པ། བྱས་ཙང་ང་རང་ཚོ་ལྟ་བ་དང་ལམ་སང་ཁོ་རང་གནས་ཚུལ་དེ་རྟོགས་ཐུབ་ཀྱི་འདུག་པ། ད་འདི་གས་ཆ་ཚང་ཅིག་ཨ་ནི་འཕྲུལ་ཆས་ཡར་རྒྱས་འགྲོ་བ་ལ་བརྟེན་བྱས་ བྱུང་བ་རེད། ད་འཛམ་གླིང་ནང་གི་གནས་ཚུལ་དེ་གས་དེ་སྐར་ཆ་ཁ་ཤས་ནང་ལ་ཨ་ནི་ང་རང་ཚོ་ལ་ཡ་ག་འདྲས་སླེབས་ཀྱི་ཡོད་རེད། ད་དེ་གས་ཆ་ཚང་ཅིག་འཁོར་སྐར་བྱས་རེད་པ། གློག་སྐུད་བྱས། ད་འདི་གས་བརྒྱུད་ནས་རེད་པ། ཨ་ནི་འཛམ་གླིང་ས་ཕྱོགས་ག་བ་ལ་ནས་རེད་པ། ཨ་ནི་སྐར་ཆ་ཁ་ཤས་ནང་ལ་ཨ་ནི་སྐྱེལ་ཐུབ་ཀྱི་ཡོད་རེད། ད་ལོ་ཁ་ཤས་སྔོན་ཕྱི་ལོ་2022ཟླ་བ་2པའི་ཚེས་12ཉིན་ལ་ཨ་ནི་ང་རང་ཚོ་བོད་ནང་ལ་ན་གཞོན་གཞས་པ་སྙན་གྲགས་ཆེན་པོ་ཚེ་དབང་ནོར་བུ་ལགས། ད་ཁོ་རང་གིས་བོད་ཀྱི་བསྟན་སྲིད་ཆེད་དུ་སོ་སོའི་གི་སྐུ་ལུས་མེར་སྲེག་ཅིག་བཏང་པའི་གནས་ཚུལ་ཅིག་བྱུང་རེད། ད་གནས་ཚུལ་འདི་རྒྱ་ནག་གཞུང་གིས་གང་ཐུབ་ཐུབ་ཅིག་ཨ་ནི་གསང་བ་བྱས་ཐབས་ཤེས་བྱས་རེད། ད་གནས་ཚུལ་འདི་ཉི་མ་ཁ་ཤས་ནང་ལ་འཛམ་གླིང་ག་ས་ལ་ཡ་ཁྱབ། ཨ་ནི་བོད་མི་དེ་གའི་ཆ་ཚང་ཅིག་ཤེས་རྟོགས་བྱུང་རེད། ད་འདི་དུས་ཚོད་སྐབས་སུ་ཨ་ནི་བོད་མི་དེ་གའི་ཆ་ཚང་ཅིག་གིས་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་ཐུབ་པ་བྱུང་ཡོད། ད་སྤྱིར་བཏང་གི་ང་རང་ཚོ་གི་བོད་ལ་ཨ་ནི་ལོ་ཁ་ཤས་ནང་ལ་ད་རང་ལུས་མེར་སྲེག་བཏང་མཁན་གྱི་གྲངས་ཀ་དེ་ད་150ཙམ་བྱུང་ཡོད་རེད། ད་འདི་སྤྱི་ཚོགས་རིག་པ་ཁོ་རང་ཚོ་གིས་ཨ་ནི་བོད་ནང་ལ་ད་ཅིག་ལས་འགུལ་ཆེ་ཤོས་ཅིག་ལ་ཡ་ཅིག་འགྲེལ་བཤད་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་འདི་ཙམ་གྱིས་མ་ཟད་ད་ལྟ་ཨ་རི་རྟེན་གཞི་བྱས་པའི་ད་ལྟ་རང་དབང་ཁང་པས་ཁོ་རང་ཚོ་གིས་ཨ་ནི་ཉེ་ཆར་ད་ལྟ་2026གི་ཨ་ནི་སྙན་ཐོ་ཅིག་འདུག་སེ་མར་བཏོན་ཡོད་རེད། ད་སྙན་ཐོ་འདིའི་ནང་ལ་ཨ་ནི་རྒྱལ་ཁབ་དང་ས་ཁོངས་208ནང་ནས་ད་ལྟ་བོད་འདི་ད་ལྟ་བོད་ནང་ལ་རེད་པ། ཨ་ནི་ཆབ་སྲིད་དང་ཨ་ནི་མི་མང་གི་རང་དབང་འདི་ཨ་ནི་སྡུག་ཤོས་གྲས་ནང་ལ་ཡ་ཅིག་ཡོད་པ་ཅིག་ཁོ་རང་ཚོས་འདུག་སེ་ནས་སྙན་ཐོ་འདི་ནང་ལ་ཡ་བཏོན་ཡོད་རེད། ད་སྙན་ཐོ་འདིའི་ནང་ལ་ད་ང་རང་ཚོའི་གི་བོད་ལ་རེད་པ། སོ་སོའི་གི་ཨ་ནི་ཆོས་ལུགས་ཉམས་ལེན་བྱས་དེ་རེད། ཨ་ནི་སྐད་ཡིག་དེ་གས་དེ་ཨ་ནི་སྦྱང་པ་བྱས་དེ་རེད། ད་དེ་གས་ཆ་ཚང་ཅིག་ལ་ཡ་ཁོ་ཚོས་གི་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོད་པའི་གི་ད་གནས་ཚུལ་འདི་འདྲ་ཅིག་མར་ཐོན་ཡོང་གི་ཡོད་རེད་པ། ད་འདི་དང་མཉམ་དུ་ལ་ཡ་ཨ་ནི་བོད་ནང་ལ་ཨ་ནི་རྒྱ་མི་ཁོ་རང་ཚོས་གི་བཅའ་སྡོད་སློབ་གྲྭ་འདི་འདྲ་མང་པོ་ཞེ་པོ་ཅིག་བཟོས། ཨ་ནི་ད་འདིའི་ནང་ལ་ཨ་ནི་བོད་པའི་སློབ་གྲྭ་ཕྲུ་གུ་དེ་གའི་ཆ་ཚང་ཅིག་བཅུག་རེད་པ། ཨ་ནི་སློབ་གྲྭ་འདིའི་ནང་ལ་ད་རྒྱ་ནག་གི་སྐད་ཡིག་དེ་གའི་ཤུགས་ཆེན་པོ་ཞེ་པོ་ཅིག་བསླབ། ཨ་ནི་བོད་པའི་སྐད་ཡིག་དེ་གའི་རྩ་མེད་བཏང་ཡ་ལ་ཡ་ད་ཁོ་རང་ཚོ་འདུག་འདུག་བྱས་ནས་ད་ཐབས་ཤེས་བྱེད་ཀྱི་ཡོད་རེད་པ། ད་ད་ག་ནང་བཞིན་བོད་ནང་ལ་ཡ་ཅིག་གཏེར་ཁ་སྔོག་ཡ་དང་རེད་པ། ཨ་ནི་ཁོར་ཡུག་དེ་གའི་ཆ་ཚང་ཅིག་གཏོར་བཤིག་བཏང་ཡ་དང་ད་འདུག་བྱས་ནས་ཁོ་རང་ཚོ་གི་ལས་གཞི་དེ་གའི་དེ་བྱེད་བསྡད་ཀྱི་ཡོད་རེད། ད་གནས་ཚུལ་འདིའི་རིགས་དེ་རྒྱ་ནག་ཁོ་རང་ཚོས་ཀྱི་དམ་དྲག་ག་ཚོད་བྱས་ནས། ད་དེང་སང་འཕྲུལ་ཆས་ཡར་རྒྱས་འགྲོ་བ་ལ་བརྟེན་བྱས། ཨ་ནི་བོད་ནང་ལ་དྲག་གཞོན་ག་ཚོད་བྱེད་ཀྱི་ཡོད་མེད། གདུག་རྩུབ་ག་འདྲས་བཏང་གི་ཡོད་མེད། ད་འདི་གའི་ཆ་ཚང་ཞིག་གནས་ཚུལ་འདི་འཛམ་གླིང་ཡོངས་ལ་ཡ་གོ་ཐུབ་ཀྱི་ཡོད་རེད།